ད་གཉིས་པ་དེ་ག་རེ་དང་། གཉིས་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པར་བྱ་བ་ནི། འོ་ད་ཕར་ཕྱིན་དྲུག་ཐེག་པ་ཆེན་པོའི་གི་ཆོས་ཡོངས་སུ་རྫོགས་པ་དེ་ཐམས་ཅད་དེ་ཕར་ཕྱིན་དྲུག་གི་དྲུག་ཕར་ཕྱིན་དྲུག་ནང་ལ་མ་འདུས་པ་ཡོད་མ་རེད། དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་བསམ་གྱི་འདུག་ན་ཕར་ཕྱིན་དྲུག་གི་འགྲོ་སྟངས་དེ་ཚུལ་བཞིན་དུ་ཤེས་དགོས་རེད། འོ་དེ་འདིའི་ལམ་དུ་འགྲོ་གི་ཡིན་ན་མྱུར་དུ་སངས་རྒྱས་ས་ལ་འགྲོ་བའི་ལམ་ཁ་འདི་རེད། ཐེག་པ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་འགྲོ་གི་ཡིན་ན་ཡང་རྒྱུ་ཐུན་མོང་མ་ཡིན་པ་རྒྱུ་དེ་མ་ཐག་པ་དེ་འདི་རེད། དེ་མ་ཐག་པ་འདིའི་རྗེས་ཐོག་དེ་མ་ཐག་ཏུ་དེ་ནི་གསང་བ་སྔགས་ཀྱི་ལམ་ལ་ཡང་འཛུལ་ཆོག་ཆོག་རེད། གང་ཡིན་ཟེར་ན་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལྟ་བ་དེ་རང་གི་རྒྱུད་ལ་རྟོགས་སོང་ན་དེ་མ་རྟོགས་པ་ལ་གསང་སྔགས་ལ་འགྲོ་ཡ་ཡོད་མ་རེད་ད། ཆོས་སྤྱོད་ཐམས་ཅད་ཀྱི་མན་ངག་མངོན་པར་རྟོགས་པའི་རྒྱུད་ལས། མངོན་པར་རྟོགས་པའི་རྒྱུད་ལས། མེ་ཏོག་སྟན་སོགས་རབ་འབུལ་ཞིང་། ས་ཕྱོགས་སྤྱོད་ལམ་སྡོམ་པ་དང་། སྲོག་ཆགས་ཀུན་ལ་འཚེ་མི་བྱ། བླ་མ་ལ་ནི་ཡང་དག་དད། མ་ཡེངས་བླ་མའི་གདམས་ངག་ཉན། དོགས་སེལ་ཕྱིར་ན་སྐྱོན་ཚིག་དྲི། གཉེན་པོ་ཡན་ལག་དྲུག་དང་ལྡན། ཞེས་པ་ལྟར། འོ་དེ་རེད། ད་ཆོས་ཡང་དག་པ་ཞིག་ཉན་བསམ་གྱི་འདུག་ན། ཆོས་སྤྱོད་ཐམས་ཅད་ཀྱི་མན་ངག་མངོན་པར་རྟོགས་པའི་རྒྱུད་ལས་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཅིག་ནང་ལོགས་ལས་རེད་དེ། ཆོས་ཀྱི་ལས་ཀ་ཅིག་ཆོས་ཀྱི་སྤྱོད་ལམ་དང་མཚུངས་པ་ཅིག་སོ་སོས་ལས་ཀ་བྱེད་ཀྱི་ཡིན་ན། དེ་ཐམས་ཅད་ཀྱི་ནང་ནས་མན་ངག་ལྟ་བུ་དེ། མན་ངག་ཟེར་ན་གོ་བ། མན་ངག་ཟེར་ཡས་དེ་ཚིག་ཉུང་ཉུང་ཅིག་ལ་དོན་དག་རྒྱ་ཆེན་པོ་གོ་རྒྱུ་ཡོད་དེ་འགན། ཚིག་ཉུང་ཉུང་ཅིག་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་རྒྱུ་ཡོད་དེ་འགན་དེ་ལ་མན་ངག་སཾ་སྐྲྀཏ་ནང་ལ་ནི་ཨུപ་དེཤ་ཟེར་གྱི་འདུག་བ། འོ་དེ་ཚིག་དེ་ཚུར་བསྒྱུར་བཞག་པས། འོ་དེ་འདྲས་བསྟན་པའི་གི་མངོན་པར་རྟོགས་པའི་གི་རྒྱུད་དེ་ནང་ལ་ག་རེ་གསུངས་པ་རེད། མེ་ཏོག་སྟན་སོགས་རབ་འབུལ་ཞིང་། རང་གི་བླ་མའི་སྐུ་མདུན་ནས་ཆོས་ཞུས་བསམ་གྱི་འདུག་ན། འོ་ད་མེ་ཏོག་ཕུལ་ཡ་དང་དེ་ནི་སྟན་བཞུགས་ས་དེ་འདྲས་ཕུལ་ས་དང་གཙང་མ་བཟོ་ཡ་ལ་སོགས་པ། འོ་དེ་འདྲས་ག་རེ་ཟེར་རེད། ཕེབས་དུས་སྒང་ལ་གུས་ཞབས་བྱེད་ཡ་ལ་སོགས་པ། འོ་དེའི་རིགས་དེ་ཚོ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་དགོས་རེད། དེ་ལྟར་བྱས་ནས་ཆོས་ཞུ་དགོས་རེད་གསུང་དགོས་རེད། མེ་ཏོག་སྟན་སོགས་རབ་འབུལ་ཞིང་། ས་ཕྱོགས་སྤྱོད་ལམ་སྡོམ་པ་དང་། འོ་ད་ས་ཕྱོགས་ཕར་ཚུར་ཕེབས་ཡོང་དུས་སྒང་ལ་སྤྱོད་ལམ་དེ་ཚོ་ཚུལ་བཞིན་དུ་སྲུང་དགོས་ཀྱི་རེད། སྤྱོད་ལམ་སྡོམ་ཟེར་དུས་སྒང་ལ་ད་ཕྱིན་ཆད་ངེད་ཀྱི་སྤྱོད་ལམ་ངན་པ་དེ་བྱེད་ཀྱི་མེད་སྡོམ་གྱི་ཡོད་དེ། གཟབ་གཟབ་བྱེད་ཀྱི་ཡོད་དེ། སྤྱོད་ལམ་ངན་པའི་རིགས་དེ་འདྲ་ན་དཔེར་ན་རྐུ་མ་རྒྱག་ཡ་ད་ནི་སེམས་ཅན་སྲོག་བཅད་ཡ་དང་འདོད་ལོག་བྱེད་ཡ་ལ་སོགས་པ་དེ་འདྲའི་རིགས་ཀྱི་སྤྱོད་ལམ་དེ་གས་དེ་ཕར་སྔན་ཆད་བྱས་པ་རེད། དེ་ལ་ང་བཤགས་པ་ཕུལ་གྱི་ཡིན། ད་ཕྱིན་ཆད་ང་མི་བྱའོ་སྙམ་པའི་སྡོམ་དགོས་ཀྱི་རེད། སྡོམ་ཟེར་ན། ཁྲིམས་ཀྱིས་སྲུང་དགོས་རེད། དོན་དག་དེ་རེད། འོ་ས་ཕྱོགས་སྤྱོད་ལམ་སྡོམ་པ་དང་། སྲོག་ཆགས་ཀུན་ལ་འཚེ་མི་བྱ། འོ་དེ་ལྟར་ཁྱེད་རང་གིས་ཆོས་ཡང་དག་པ་ཞུས་ཡོང་དུས་སྒང་སེམས་ཅན་འདི་ཐམས་ཅད་ལ་ངེད་ཀྱིས་དེ་ནི་གནོད་པ་མི་བྱའོ་བསམ་པའི་དམ་བཅའ་རེད། ངས་ད་རྟག་པར་ཞུ་ཡས་རེད། ཚེ་དབང་ཞུ་གི་འདུག་ང་ཚོ། རྣམ་སྨིན་སྐུ་མདུན་ནས་ཚེ་དབང་། ཚེ་དབང་ཞུ་ཡས་འདི་ག་རེ་བྱས་ནས་ཚེ་དབང་ཞུ་གི་ཡོད་རེད། ད་ང་ཚེ་རིང་པོ་དགོས་ཀྱི་འདུག་བསམ་གྱི་ཡོད་རེད། དོན་དག་དེར་ད་ཚེ་རིང་པོ་ག་རེ་བྱས་ནས་དགོས་ཀྱི་ཡོད་རེད། མི་ལུས་རིན་པོ་ཆེ་ཐོབ་ཡས་དེ་དཀའ་ལས་ཁག་པོ་རེད། ད་ཚེ་རིང་པོ་ག་རེ་བྱས་ནས་དགོས་ཀྱི་ཡོད་རེད། ཨོ་ང་ཆོས་བྱེད་དགོས་ཀྱི་འདུག་ཆོས་བྱེད་ཡས་ལ་དུས་ཚོད་མང་པོ་འགོར་མདོག་ཁ་པོ་རེད། དེང་སང་ང་ལ་ན་ཚ་མེད་པ་བྱས་ཚེ་རིང་བ་ཤོག་ཅིག་ལབ་ནས་དེ་ཆོས་ཞུས་ན་ཡག་པོ་རེད་བ། ཚེ་དབང་ཞུས་ན་ཡག་པོ་རེད་བ། འདི་ཡོད་མ་རེད་ང་ཚོ། ང་ཡས་རྫིག་པོ་བཟོ་དགོས་འདུག་མེད་མེད་དེ་ནི་གཅིག་དགོས་འདུག་འདྲ་མི་འདྲ་བསམ་བློ་དེ་འདྲའི་འཁོར་ཏེ་ཚེ་དབང་ཞུས་པ་ནི་དེ་ཙམ་གྱིས་ཕན་པ་ཡོང་གི་ཡོད་ཀྱི་མ་རེད། དེ་རེད། གཅིག་བྱས། གཉིས་ནས་ཚེ་དབང་ཞུས་སོང་ན་དམ་ཚིག་སྲུང་དགོས་རེད། དབང་གི་རྩ་བ་དེ་དམ་ཚིག་ལ་རག་ལས་པ་རེད། དམ་ཚིག་མ་སྲུང་ན་དབང་གི་ཕན་པ་ཞེ་དྲག་ཡོད་མ་རེད། ཞུས་པ་དེ་ཅུང་ཟད་ཙམ་གྱིས་ཕན་པ་དེ་ཡོང་མདོག་ཁ་པོ་རེད་དེ། ཁོའི་དམིགས་ཡུལ་ངོ་མ་དེའི་ཐོག་ལ་འགྲོ་གི་མ་རེད། རྒྱུ་མཚན་དེའི་ཕྱིར་དབང་ཞུས་ཡོང་དུས་སྒང་ལ་དམ་ཚིག་དེ་ག་རེ། དེ་རིང་ནས་བཟུང་སེམས་ཅན་སུ་གཅིག་བསད་ཀྱི་མེད། སེམས་ཅན་གང་ཡང་བསད་ཀྱི་མེད། སེམས་ཅན་ལ་གནོད་འཚེ་སྤུ་ཙམ་བྱེད་ཀྱི་མེད། འོ་སེམས་ཅན་ནད་པ་ལ་རོགས་བྱེད་ཀྱི་ཡིན་ཟེར་ཡ་དེ་དམ་བཅའ་སྲུང་གི་ཡོད་རེད། ད་དེ་ཁྱེད་རང་གི་དམ་ཚིག་དེ་རེད། འོ་དམ་ཚིག་དེ་སྲུང་སོང་ན་ད་ད་ཕྱིན་དབང་དེ་གི་རང་གི་རྒྱུད་སྨིན། དབང་གི་རྒྱུད་སྨིན་ཟེར་གི་རེད། འོ་རྒྱུད་སྨིན་པར་བྱེད་པ་ལ་འོ་དེ་ལྟར་དམ་ཚིག་སྲུང་ནས་ཉམས་ལེན་བྱེད་ཀྱི་ཡིན་ན་རྒྱུད་སྨིན་གྱི་རེད་མ་གཏོགས་དབང་ཡ་གི་ཞུས་པ་ཙམ་གྱིས་ལམ་སང་སྨིན་ཆོག་ཆོག་ག་བ་རེད། དེ་ད་ངས་མ་དཔེ་འདུག་ག་འུག་པ་ཞིག་ཡོད་རེད། འུག་པ་དེའི་སྒང་ལ་མགོ་ལེབ་ལེབ་འདུག་ཁྱོད་རང་མགོ་ལེབ་ལེབ་ག་རེ་བྱས་ནས་ཆགས་སོང་ཟེར་ལབ་དུས་སྒང་། འོ་ཕྱག་དབང་ཞུ་ཞུ་ནས་དབང་ཞུ་ཞུ་ནས་ཀྱི་མགོ་ལེབ་ལེབ་ཆགས་སོང་ཟེར་གྱི་ཡོད་རེད། འོ་དེ་དེ་འདྲ་རེད། དེ་ནི་ག་སོ་རེད། འདི་མཆུ་ཏོ་དང་འདི་ནི་སྡེར་མོ་འདི་སྐྱ་ཐེ་ཐེ་ཡོད་རེད་བ། འོ་སྐྱ་ཐེ་ཐེ་འདི་ག་རེ་བྱས་སོང་ཟེར་དུས་སྒང་ལ། ད་མ་ད་དེ་འདྲ་ག་རེ་ད་དེ་ངས་ཚིག་འདི་ཡག་པོ་ཤེས་མ་སོང་། འོ་དེ་འདྲས་མེད་པ་བྱས་ནས་དེ་འདྲས་ཀྱི་ད་སྐྱ་ཐེ་ཐེ་ཆགས་སོང་ཟེར་གྱི་ཡོད་རེད། ཨམ་ཅོག་མེད་པ་ག་རེ་ཆགས་སོང་། ཆོས་ཚིག་གཅིག་མ་གོ་བའི་རྟགས་དེ་འདི་བྱས་ནས་ངའི་ཨམ་ཅོག་དེ་འདྲ་ཆགས་སོང་ཟེར། ད་ཅིང་དབང་ཞུ་ཞུ་ཉིད་ཀྱི་མགོ་ལེབ་ལེབ་ཆགས་སོང་ཟེར། ད་ལྟ་ཨམ་ཅོག་ཚིག་གཅིག་གོ་མ་སོང་ཟེར། ཆོས་ག་ད་གོ་ནོར་རེད་བ། དེ་ཙང་ཁ་དོན་དག་ག་རེ་ཟེར་གྱི་ཡོད་རེད། དབང་མང་པོ་ཞུས་པ་ཙམ་གྱིས་ཕན་གྱི་མ་རེད་ད། གལ་ཏེ་དམ་ཚིག་མ་བསྲུངས་པ་ཡིན་ན། དམ་ཚིག་དང་སོ་སོའི་དམིགས་པ་དེ་བརྟན་པོ་དགོས་ཀྱི་རེད། སེམས་བཟང་པོ་ཞིག་དགོས་ཀྱི་རེད། དེ་བྱེད་ཀྱི་ན་ཏན་ཏན་ཕན་གྱི་རེད་ད། ཚེ་དབང་ཞུ་གི་ནས་ཚེ་རིང་དུ་འགྲོ་གི་རེད་ལ། བར་ཆད་སེལ་འགྲོ་གི་རེད། ཁྱེད་རང་གི་འདོད་དོན་འགྲུབ་ཀྱི་རེད། ཆོས་ཡང་དག་པ་བྱེད་ཐུབ་ཀྱི་རེད། འོ་འདི་ཁེ་བཟང་ཡོད་རེད་ད། དམ་ཚིག་དེ་ཚོ་མ་སྲུང་བྱས་པ་ནི་དབང་ག་ཚོད་མང་པོ་ཞུས་དང་དེ་ད་གྲངས་ཀ་བརྩི་ཡ་སོང་རེད། བྱའོ་ཡས་ཡས་ཞུས་མེད་མེད་ཞུས་ཟེར་གི་རོ། ད་ང་ཚོ་ང་རང་ཚོ་ལ་གཤིས་ཀ་དེ་དེ་ཡོད་རོ། དེ་མང་པོ་ཞུས་པ་རེད། དེ་ད་དུང་ཁོས་ཀྱི་ཕན་པ་རེ་ཞིག་མཐོང་གི་མི་འདུག་ཁོས་ཀེ་རེག་ཊར་ལ་ལྟ་ད་ཧ་གོ་གི་འདུག་དེ་ནི་དེ་ཕན་གི་འདུག་མི་འདུག་ཧ་གོ་གི་འདུག་འོ་དེ་ལ་ལྟ་ད་ཧ་གོ་གི་རེད། དེང་སང་གཙོ་བོ་དེ་སོ་སོའི་ལག་པ་ལ་འདུག་ག་ཕན་མ་ཕན་དེ། བླ་མ་དེ་ཡེ་ནས་མ་གནང་ཡས་དེ་ལ་ད་ནོར་འཁྲུལ་ཟེར་གི་རེད། ནོར་འཁྲུལ་དང་ཆད་ལྷག་ཟེར་མཁན་དེ་སྤུ་ཙམ་ཡོད་མ་རེད་དེ། ཡིན་ནའི་ཐོབ་མ་ཐོབ་དེ་སོ་སོའི་ལག་པ་ལ་རག་ལས་པ་རེད་དེ། འོ་འདི་གལ་ཆེན་པོ་རེད། འོ་འདི་བྱས་ནས་ད་འདི་ནང་ལ་ག་རེ་གསུངས་རེད། ས་ཕྱོགས་སྤྱོད་ལམ་སྡོམ་པ་དང་། སྲོག་ཆགས་ཀུན་ལ་འཚེ་མི་བྱ། སྲོག་ཆགས་སུ་གཅིག་ལ་ཡང་ང་འཚེ་བ་བྱེད་ཀྱི་མེད། གནོད་འཚེ་སྤང་གི་ཡིན་ཟེར། གནོད་པ་སྐྱེལ་གྱི་མེད། དེང་སང་སྲོག་ཆགས་སེམས་ཅན་བསད་ཡས་དང་སེམས་ཅན་ལ་གནོད་པ་སྐྱེལ་ཡས་དེ་ག་ཚོད་ཉུང་ང་བྱས་སོང་ནས་ད་ག་ཚོད་ཅིག་སོ་སོ་ཚེ་རིང་ང་ཡོང་གི་རེད། གཟུགས་པོ་ཐང་ང་ཡོང་གི་རེད་དེ། གཟུགས་པོ་ན་ཡང་སྐྱེ་བ་སྔོན་མ་སོ་སོ་གི་ལས་མང་པོ་འདྲ་མི་འདྲ་བསགས་ཡོང་དུས་ག་ལ་གཟུགས་པོ་ན་གི་ཡོད་རེད། སྐབས་འགའ་ལ་ད་ཕྱིའི་རྐྱེན་འཕྲད་ནས་ན་ཚ་ན་མཁན་དེ་འདྲ་ཡོད་ད་ཡོད་རེད། ཡིན་ནའི་སྐབས་འགའ་ལ་དེ་ལས་ནད་དེ་འདྲ་ན་ཡོང་དུས་སོ་སོ་ལས་སྐྱེ་བ་སྔོན་མ་ལས་མང་པོ་བསགས་ཡོང་དུས་ག་ལ་དེའི་ལས་ནད་ཀྱི་ཀུན་ནས་བསླངས་ནས་དེ་ན་ཚ་དེ་ན་གི་ཡོད་རེད། འདི་མེད་པ་བཟོ་ཡའི་ཐབས་ཤེས་ལ་ཆོས་ལས་སྨན་ཆོས་ནང་བཞིན་གྱི་བདུད་རྩི་ལྟ་བུ་གི་ཆོས་སྨན་ལྟ་བུ་དེ་དམ་པའི་ཆོས་དེ་རེད། འོ་དེ་སོ་སོས་ཉམས་ལེན་མ་བྱས་ཀྱི་བར་དུ་ན་ཚ་དེ་དྲག་གི་མ་རེད། སྡིག་སྒྲིབ་དེ་དག་གི་མ་རེད། འོ་འདི་བྱེད་དགོས་འདུག་ཨ། ཞེས་པ། འོ་ཡ། མི་གནོད་མི་བྱ། བླ་མ་ལ་ནི་ཡང་དག་དད། རང་གི་བླ་མ་ལ་འོ་ད་ཀོ་མི་ག་རེ་ཟེར་དགོས་རེད། མི་ཕྱེད་པའི་དད་པ་དེ་ཡོད་དགོས་ཏེ། དང་བའི་དད་པ། མི་ཕྱེད་པའི་དད་པ་ཟེར་ག་རེ་ཟེར་དགོས་རེད། ད་དེ་འདྲའི་དད་པ་ལ་སྐབས་འགའ་ལ་ཅིག་དགའ་ནས་དད་པ་སྐྱེས་སོང་སྟེ། དེ་འདྲས་མ་ཡིན་པ། ཡང་ན་ནི་བསམ་བློ་དེ་སེམས་ཀྱི་ནང་ལོགས་ལ་བརྟག་དཔྱད་གང་ཡང་མ་བྱས་པའི་སྒོ་ནས་blind faith་ཟེར་གྱི་འདུག་ཨ། འོ་དེ་འདྲའི་གས་ཡོད་རེད། ད་གང་ལྟར་ཡང་ག་རེ་ཁོའི་སྟེང་དུ་དཔྱད་པ་བྱས། བླ་མ་དེ་དེ་ནི་སངས་རྒྱས་ཐམས་ཅད་ཀྱི་འབྱུང་ཁུངས་ལྟ་བུ་དེ་བླ་མ་རེད། བླ་མའི་སྐུ་མདུན་ནས་ཆ་ཚང་རག་གི་རེད། དེ་ལ་ལྷག་པ་ཅིག་མེད། དེང་སང་ཁོང་གི་འབྱུང་ཁུངས་ཡོད་ན་མེད་ན་དེ་འདི་ཡིན་པ་སོང་ཙང་། འོ་འདི་ཤེས་པའི་སྒོ་ནས་དད་པ་སྐྱེ་བ་དེ་མི་ཕྱེད་པའི་དད་པ་ཟེར་འདི་རེད་ད། དེ་ནི་འགྱུར་ལྡོག་སྤུ་ཙམ་མེད་མཁན་གྱི་དད་པ་ཞིག་དགོས་ཀྱི་རེད། འདི་ཡོད་ན་དེ་ནི་ཁྱེད་རང་གི་ཆོས་ཞུ་ཚད་གང་པོ་ཐམས་ཅད་དེ་ཕན་ཐོགས་ཡང་ཆེ་བ་ཡོད་རེད། སོ་སོ་ལ། སེམས་ལ་ཡི་ཕན་ཐོགས་ཆེ་གི་རེད་ལ། འོ་དེ་སེམས་ལ་ང་བརྟན་པོ་བསྡད་ལས་ཕན་ཐོགས་ཆེ་ཡོད་དེ། མ་ཡེངས་བླ་མའི་གདམས་ངག་ཉན། འོ་དེ་འདྲའི་དེ་རྗེས་དད་པ་རྩེ་གཅིག་གི་སྒོ་ནས་སེམས་ཕྱི་ལོགས་ལ་མ་ཡེངས་པའི་སྒོ་ནས་བླ་མའི་གདམས་ངག་དེ་ཚུལ་བཞིན་དུ་ཉན་དགོས་རེད། དེ་ལྟར་ཉན་ནས། དོགས་སེལ་ཕྱིར་ན་སྐྱོན་ཚིག་དྲིས། གལ་ཏེ་ཁྱོད་རང་གི་དོགས་པ་དེ་འདྲ་ཡོད་ན་དོགས་པ་དེ་ཕར་སེལ་ཡས་ཀྱི་ཐབས་ཤེས་ལ། དེ་ནི་བླ་མ་ལ་ཡང་ནས་ཡང་དུ་དྲི་བ་དྲི་དགོས་རེད། དོགས་སེལ་ཟེར། དྲི་བ་དྲི་དགོས་རེད། བླ་མ་སྐུ་མདུན་ལ་དེ་འདི་འདྲས་གསུངས་སོང་། དེ་འདྲས་ངས་ཧ་གོ་མ་སོང་། འདི་ག་རེ་རེད། ཨོ་ཁྱེད་རང་གིས་འདི་འདྲས་གསུངས་སོང་། དེ་ངས་ལ་ཐེ་ཚོམ་འདི་འདྲས་ཅིག་སྐྱེས་སོང་། དེ་འདི་འདྲས་ཡོང་གི་འདུག་ག་རེ་ཡིན་ནམ། དྲི་བ་དྲི་དགོས་རེད། འོ་ཡང་དེ་འདྲས་ཡོད་རེད། འོ་དེ་སྐྱོན་ཚིག་དྲིས། ཉན་པོ་ཡན་ལག་དྲུག་དང་ལྡན། འོ་ཆོས་ཉན་མཁན་དེ་ཡན་ལག་དྲུག་པོ་འདི་དང་ལྡན་པའི་སྒོ་ནས་དེ་ཆོས་ཉན་དགོས་རེད། ཞེས་གསུངས་པ་ལྟར་ཆོས་ཀྱི་ཁྲི་བཤམས་ཤིང་། སྟན་འདིང་བ་དང་མཎྜལ་མེ་ཏོག་སོགས་འབུལ་བ་སྦྱིན་པ། འོ་ད་ཡི་གེ་ནང་ལ་ད་ཅིང་འདི་རེད། མེ་ཏོག་སྟན་སོགས་རབ་འབུལ་ཞིང་ཟེར་མཁན་དེ་ག་རེ་གོ་གི་འདུག་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བསྟན་གྱི་འདུག་བླ་མ་ལ་དེ་ཆོས་ཞུ་ཡས་ཀྱི་ཆེད་དུ་དང་པོ་བླ་མ་གི་ཁྲི་བཤམས། ཁྲིའི་སྟེང་དུ་གདན་བཏིང་། གདན་བཏིང་བའི་སྟེང་དུ་དེ་ནི་བླ་མ་དེའི་ཆེད་ལ་བླ་མ་ལ་མཎྜལ་ཕུལ། མེ་ཏོག་ཕུལ། ལ་སོགས་པའི་དེ་ནི་འབུལ་བ་དེ་འདྲ་ཕུལ་བ་དེ་སྦྱིན་པ་རེད། ཕར་ཕྱིན་དྲུག་གི་ནང་ནས། དེ་ནི་ག་རེ། ས་ཕྱོགས་ཕྱག་དར་དང་ཆག་ཆག་ལ་སོགས་ལེགས་པར་བྱ་ཞིང་རང་གི་སྤྱོད་ལམ་མ་གོས་པ་ལ་སོགས་པ་སྡོམ་པ་ཚུལ་ཁྲིམས། འོ་འདིར་བསྟན། ད་ས་ཕྱོགས་ད་བླ་མ་གི་ཆོས་གནང་སའི་བོད་ད་འདི་གསུང་ཡས་རྒྱུ་མཚན་ཅི་རེད། ས་ཕྱོགས་ཕྱག་དར་དང་ཆག་ཆག་བཏབ་ཟེར་ཡས་དེ་ག་རེ་ཟེར་ན། ད་དེ་རིང་སང་དེ་འདྲས་མི་འདུག་གནའ་སྔ་མ་ཡིན་ན་སངས་རྒྱས་ཞལ་བཞུགས་དུས་སྒང་ལ་ཡིན་ན་ད་དེ་འདྲས་ཡོད་མ་རེད། ཤིང་ཆས་དེ་འདྲས་སྟེང་འདྲ་མ་འདྲ་མི་ཞིམ་གི་ཅ་ལག་བཟོས་སོང་དེ་འདྲས་རྫིག་པོ་དེ་འདྲས་ཁྱོན་ནས་རང་ཡོད་མ་རེད། ག་བ་ལ་བ་གའི་ཐང་བསྡད་ས་དེ་འདྲས་ཕྱི་ལོགས་རང་ལ་ཤིང་སྡོང་དེ་འདྲས་འོག་ལ་འོ་དེ་འདྲས་གནང་དུས་སྒང་ལ་ད་རྒྱ་གར་གྱི་ལུང་པ་འདྲ་དེ་ཡོང་གི་འདུག་བ། མ་ནི་མ་ག་འདྲས་ཡོད་རེད་ཟེར་ན་ཁང་པ་དེ་འདྲས་མདུན་ལ་གཡབ་དེ་འདྲས་བཞག་གི་འདུག་བ། གཡབ་བཞག་ནས་བ་ཕྱུགས་ཀྱི་ཅོ་བ་དེ་ཁེ་བ་ཕྱུགས་ཅོ་བ་དེ་དག་པ་མཉམ་དུ་དེ་ཕ་གི་དག་ཤལ་བརྒྱབ། གཙང་མ་བཟོ་གི་མི་འདུག་ཨོ་ད་བ་ཕྱུགས་ཀྱི་ཅོ་བ་དེ་རྩ་ཆེན་པོ་ཞེ་པོ་བརྩི་གི་འདུག་བ། ད་ང་ཚོས་སངས་རྒྱས་ཞལ་བཞུགས་དུས་སྒང་ལ་བ་ཕྱུགས་ཅོ་བ་དེ་དཔེ་གལ་ཆེན་པོ་བརྩི་གི་རེད། ད་བ་ཕྱུགས་ཀྱི་ཅོ་བ་དག་ཤལ་བརྒྱབ་གཙང་མ་བཟོས་ཟེར་གི་རེད། གཙང་མ་བརྩི་གི་འདུག་བ་དེ། གང་ལྟར་ཡང་བྱས་མི་འདུག་ཕྱག་དར་ཟེར་དེ་ཕྱག་དར་ཟེར་དེ་གད་སྙིགས་དེ་རེད། ས་ཕྱོགས་དེ་ཚོ་ལ་གད་སྙིགས་རྒྱ་འདྲ་མ་འདྲ་དེ་འདྲ་ཡོད་ན་དེ་ཚོ་ཕྱག་དར་ཁྲོད་དེ་གི་ཕར་མེད་པ་བཟོ་གཙང་མ་བཟོ་དགོས་རེད། ཆག་ཆག་བཏབ་ཟེར་དུས་སྒང་ལ་རྡུལ་མ་ལངས་ཡའི་ཐབས་ཤེས་ལ་དེའི་ནང་ལ་ཆུ་དེ་འདྲའི་བླུགས་ནས་ཕར་ཆག་ཆག་ད་ཅིང་བ་ཕྱུགས་ཀྱི་ཅོ་བ་དེ་འདྲའི་མཉམ་དུ་བྱས་ནས་ལྕི་བ་དེ་འདྲའི་ཕར་སྦངས་དེ་འདི་ཕར་དག་ཤེས་རྒྱབ་དགོས་ན་རྡུལ་ལངས་གི་མ་རེད་བ། བླ་མ་བཞུགས་ས་དེ་ང་ཚོ་འདི་གི་ད་རྒྱ་གར་འཕགས་པའི་ཡུལ་མ་ནི་མ་སྔས་མ་གནའ་སྔ་མོ་བསམ་བཏང་བས་ན་ད་ཆོས་དེ་འདྲའི་དཔེར་ན་སངས་རྒྱས་ཆོས་གནང་གི་འདུག་ན་དེ་ནི་སློབ་ཕྲུག་དེ་གི་འདུག་སེ་ཡར་ལངས་གི་འདུག་རྡུལ་ལངས་འགྲོ་གི་རེད་བ། འོ་དེ་རྡུལ་མ་ལངས་ཡའི་ཐབས་ཤེས་ལ་ཆག་ཆག་བཏབ་དགོས་ཏེ། འོ་ཆག་ཆག་ལ་སོགས་པ་ལེགས་པར་བྱ་ཞིང་རང་གི་སྤྱོད་ལམ་མ་གུས་པ་ལ་སོགས་པ་སྡོམ། འོ་སྡོམ་ཟེར་ན་ཕྱིན་ཆད་དེ་ནི་ངེད་ཀྱི་སྤྱོད་ལམ་མ་གུས་པ་དེ་འདྲ་རྩ་བ་ཉིད་བྱེད་ཀྱི་མེད་ས་འདི་ངའི་བླ་མ་ཕེབས་དུས་སྒང་ལ་ངས་གཟབ་གཟབ་བྱེད་ཀྱི་ཡིན། ཁྲི་བཤམས་ཀྱི་ཡིན། དེ་ན་སྟན་དེ་འདྲ་ཕུལ་གྱི་ཡིན། དེ་གཙང་མ་བཟོ་གི་ཡིན། དེ་འདྲ་བྱས་ནས་དེ་ག་རེ་ཟེར་དགོས་རེད། སོ་སོའི་ཚུལ་ཁྲིམས་མ་གུས་པ་དེ་ག་དེ་བྱེད་ཀྱི་མེད་ཟེར། ཚུལ་ཁྲིམས་ཚུལ་བཞིན་དུ་སྲུང་གི་ཡིན་ཟེར་ཡ་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་དེའི་ནང་ལ་བསྟན་གྱི་འདུག་དེའི་རྗེས་ལ། སྲོག་ཆགས་ཕྲ་མོ་ཚུན་ཆད་ལ་གནོད་པར་མི་བྱེད་ཅིང་། དཀའ་ཚེགས་དང་ཚ་གྲང་ཐམས་ཅད་ལ་ཐམས་ཅད་བཟོད་པ་བཟོད་པ། འོ་ད་སྲོག་ཆགས་ཕྲ་མོ་ཚུན་ཆད་ནི་ཡང་དེ་ངས་སེམས་ཅན་བསད་ཀྱི་མེད། གནོད་པ་སྐྱེལ་གྱི་མེད། ཁོང་ཚོ་ལ་གནོད་སྐྱོན་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། དེ་ཙམ་མ་ཟད་ངས་ཆོས་ཉན་དུས་སྒང་ལ་ང་ལ་དཀའ་ལས་ག་ཚོད་བྱུང་སོང་ནས། ཚ་བའི་དཀའ་ལས་ཡོང་མདོག་ཁ་པོ་རེད། གྲང་བའི་དཀའ་ལས་ཡོང་མདོག་ཁ་པོ་རེད། འོ་དེ་འདྲའི་ཁྱད་དུ་བསད་ནས་བཟོད་བསྲན་བྱེད་ཐུབ་པ་དགོས་ཀྱི་རེད་དེ། ཁྱད་མེད་འདི་ང་རང་གི་དོན་ཡིན། ངས་ཆོས་ཉན་གྱི་ཡོད། འདི་ད་རེས་ཡས་ནི་མ་གསུང་ཡས་འདི་དོན་རྒྱ་ཆེན་པོ་གཅིག་ལ་དམིགས་ནས་གསུང་གི་ཡོད་རེད། འདི་ང་ལ་ཕན་ཐོགས་རླབས་ཆེན་པོ། འདི་མ་འོངས་པ་ལ་ཡིན་ནའི་ཕན་ཐོགས་རླབས་ཆེན་པོ་ཡོང་ཡས་ཀྱི་འདི་འདྲའི་རྒྱུ་ཅིག་རེད། དེང་སང་དཀའ་ངལ་དེ་ཚོ་ད་རེས་གནས་སྐབས་འདི་ལ་དཀའ་ངལ་བྱུང་བ་ནས་ཁྱད་མི་འདུག་བསམ་པའི་བཟོད་བསྲན་སྒོམ་ཐུབ་པ་དགོས་ཀྱི་རེད། འོ་དེ་བཟོད་པ་སྒོམ་ཐུབ་ཡས་དེ། ཨིན་ཇི་ནང་ལ་ཡིན་ན་པེ་ཤེན་སི་ཟེར་གྱི་འདུག་བ། དཔེ་མ་སྲིད་པའི་གལ་ཆེན་པོ། ཁོང་ཁྲོ་ལངས་ཀྱི་འདུག་ན་ཁོང་ཁྲོ་མེད་པ་བཟོ་ཡའི་ཐབས་ཤེས་ལ་ད་བཟོད་པ་སྒོམ་ཡས་དེ་རེད། འོ་བཟོད་པ་ག་དུས་སྒོམ་དགོས་རེད་ཟེར་ན། བཟོད་པ་ཕ་ནུས་སུ་གནོད་སྐྱེལ་མཁན་རྟག་པར་རྙོག་དྲ་བཤད་མཁན་ཞིག་ཡོད་ན། འོ་བཟོད་པ་སྒོམ་སའི་ཡུལ་དེ་རེད། དེང་སང་ཕ་གི་རྙོག་དྲ་བཤད་མཁན་དེ་ཁྱོད་རང་ལ་སྡུག་ཅག་མ་རེད་ད། ཕ་གི་ཁྱེད་རང་གི་རྩ་བའི་བླ་མ་རེད་ད། དེར་ད་དེ་འདྲའི་བརྩི་ཐུབ་ས་རེད་མ་རེད། ག་དུས་ཡིན་ནའི་རྙོག་དྲ་བཤད་མཁན་ཞིག་འདུག་ན་འདི་ཁྱེད་རང་གི་བླ་མ་བརྩི་ཐུབ་ས་རེད་མ་རེད། ཁྱེད་རང་གི་དགེ་རྒན་བརྩི་ཐུབ་ས་རེད་མ་རེད། དགེ་རྒན་བརྩི་ཐུབ་ཀྱི་འདུག་ན་དེ་ནི་བཟོད་པ་སྒོམ་ཐུབ་ཀྱི་ཡོད་རེད། འོ་དེ་དེ་རེད། ད་ང་བཟོད་པ་སྒོམ་གྱི་ཡོད་ད་ཟེར་ཡིན་ནའི་དྲག་པོ་ཞིག་ནང་ལ་བསྡད། མཚམས་ཉིན་དྲོ་ཅིག་མི་སུ་གཅིག་མེད་ས་ཅིག་ལ་ང་བཟོད་པ་སྒོམ་ག་འགྲོ་གི། འདི་ད་ཡོང་མ་རེད། བཟོད་པ་སྒོམ་གྱི་ཡོད་མ་རེད། འདི་བཟོད་པ་སྒོམ་ཡས་ཀྱི་དུས་ཚོད་མ་རེད་དེ། དེ་མིན་ཆོས་གཞན་དག་ཉམས་ལེན་བྱེད་ཀྱི་ཡོད་རེད་བ། བཟོད་པ་ག་དུས་སྒོམ་དགོས་རེད། ཁོང་ཁྲོ་ལངས་ས་ཡོད་སའི་མདུན་ལ་འགྲོ་དགོས་རེད། རང་གི་དགྲ་བོའི་མདུན་ལ། སོ་སོ་ལ་རྙོག་དྲ་ལངས་ས། འོ་དེ་འདྲའི་མདུན་ལ་དེ་ནི་བཟོད་པ་སྒོམ་ཡས་འདི་རེད་བ། ད་ང་སྦྱིན་པ་བཏང་གི། ང་སྦྱིན་པའི་པྲེག་ཊིས་བྱེད་ཀྱི། སྦྱིན་པ་བཏང་ཡས་ཀྱི་ང་དེ་འདྲའི་སྦྱོང་བརྡར་སྤྲད་ཀྱི་ཡིན། ག་བ་འགྲོ་བ་རེད་ཟེར་ན་བྲག་ཕུག་ལ་སྒོམ་བརྒྱབ་ན་འགྲིག་གི་མ་རེད་ཡང་། སྦྱིན་པ་བཏང་ཡས་པྲེག་ཊིས་དེ་ག་བ་ལ་འགྲོ་དགོས་རེད། འོ་སྤྲང་པོ་ཡོད་ས། སྐྱོ་པོ་ཡོད་ས། ཡང་ན་བླ་མ་དང་སངས་རྒྱས་ཡོད་ས་དེ་མཆོད་པ་ཕུལ་ཡ། འོ་དེ་འདྲའི་གི་ས་ཆའི་མདུན་ལ་སླེབས་དུས་གང་ད་སྦྱིན་པ་བཏང་ཐུབ་ཀྱི་འདུག་མི་འདུག་དེ་དུས་བཏང་ཐུབ་ཀྱི་འདུག་ན་ཁྱེད་རང་གིས་སྦྱིན་པ་པྲེག་ཊིས་བྱེད་ཀྱི་ཡོད་རེད། ངོ་མ་དགོས་པའི་དུས་ཚོད་ལ་བྱེད་ཐུབ་ཀྱི་མི་འདུག་ན་དེ་པྲེག་ཊིས་བྱེད་ཀྱི་ཡོད་མ་རེད། འོ་འདི་རེད་བཟོད་པ་སྒོམ་ཡས་དེ། དེ་བླ་མ་དང་ཆོས་ལ་ལོག་ལྟ་སྤངས་ནས་ཡང་དག་པའི་དད་པས་སྤྲོ་བཞིན་དུ་ཉན་པས། འོ་ཡ་གི་ནང་ལ་ག་རེ་འདུག་འོ་རེད། བླ་མ་དང་ཆོས་ལ་ལོག་ལྟ་སྤངས་ནས། བླ་མ་དེ་ཆེན་པོ་ཡིན་ནའི་རེད། ཆུང་ཆུང་ཡིན་ནའི་རེད། བླ་མ་དེ་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། བླ་མ་དེ་གྲྭ་པ་ཡིན་ནའི་རེད། ཨ་ནེ་ཡིན་ནའི་རེད། མི་སྐྱ་ཡིན་ནའི་རེད། འོ་དེ་ཕོ་མོ་ག་རེ་ཡིན་ནའི་ཁྱད་པར་སྤུ་ཙམ་ཡོད་མ་རེད་དེ། རང་གི་བླ་མ་དེ། འོ་ན་ག་འདྲས་རེད། དེ་ལ་ཕར་བླ་མ་དང་ཆོས་ལ་ལོག་ལྟ་རྩ་བ་ཉིད་ནས་མེད་པའི་སྒོ་ནས་ཆོས་ཞུ་གི་རེད། སངས་རྒྱས་ཟེར་མཁན་དེ་ག་རེའི་གཟུགས་སུ་སྤྲུལ་ནས་ཕེབས་ཀྱི་རེད། འདྲ་མ་འདྲ་གཟུགས་སུ་སྤྲུལ་ནས་ཕེབས་ཡོང་གི་རེད། གཅིག་བྱས་ན་བུ་མོ་ཡིན་འགྲོ། གཅིག་བྱས་ན་བུ་ཡིན་འགྲོ། གཅིག་བྱས་ན་ཨ་ནེ་ཡིན་འགྲོ། གཅིག་བྱས་ན་གྲྭ་པ་ཡིན་འགྲོ། སུ་གཅིག་ལབ་ཐུབ་ཀྱི་མ་རེད། དེ་འདྲས་ཕེབས་ནས་སྤྲུལ་ནས་ཕེབས་ཀྱི་ཡོད་རེད། ང་ཚོས་ཀྱི་གང་ཟག་གཅིག་གི་རྒྱུད་དེ་འདི་ཡག་པོ་རེད། འདི་སྡུག་ཅག་རེད་ཟེར་ང་ཚོས་ཚད་བཟུང་བར་དཀའ་བ་རེད། ད་ཚད་བཟུང་ཐུབ་མཁན་དེ་སུ་རེད། སངས་རྒྱས་གཅིག་པུ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ར། ང་དང་ང་འདྲ་བའི་གང་ཟག་གིས་ཚོད་བཟུང་བར་བགྱི་ཡི། གཞན་གྱིས་གལ་ཏེ་གཞན་གྱིས་བཟུང་བ་ཡིན་ན་ཉམས་པར་འགྱུར་ད་རེད་གསུངས་རེད། ད་སངས་རྒྱས་མ་ཡིན་གྱི་ཅིག་གིས་འདི་གང་ཟག་འདི་ཡག་པོ་འདུག་སྡུག་ཅག་འདུག་དེ་བྱང་ཆུབ་སེམས་དཔའ་རེད། འདི་བདུད་རེད་ཟེར་ལབ་པ་ཡིན་ན་དེ་བཟུང་ཐུབ་མ་རེད་གསུངས་རེད། དེ་འདྲས་བཟུང་བ་ན་བྱང་ཆུབ་སེམས་དཔའ་ཞིག་ལ་ཁྱེད་རང་གིས་དེ་སྡུག་ཅག་འདུག་ཟེར་ཉེན་ཁ་རེད། སྐབས་འགའ་ལ་དེ་ནི་མར་ཉམས་པར་འགྱུར་ད་རེད། དམྱལ་བ་ལ་ལྷུང་ཡག་གི་རྒྱུ་རེད་གསུངས་ཏེ། དེ་ཙང་སངས་རྒྱས་གཅིག་པུ་གིས་མ་གཏོགས་གནང་ཐུབ་མ་རེད། ང་དང་ང་འདྲ་བའི་གང་ཟག་གིས་བཟུང་གྱིས་གསུངས་ཏེ། ང་དང་ང་འདྲ་བ་ཟེར་ན་སངས་རྒྱས་ང་འདྲ་པོ་དེ་འདྲ་ཡོད་ན་ནི་དེ་ནི་གང་ཟག་འདི་ཡག་པོ་འདུག་འདི་སྡུག་ཅག་འདུག་གསུང་ཐུབ་ཀྱི་རེད། དེ་མེད་ན་ནོར་གྱི་རེད་ང་ཚོས། ང་ཡང་བླ་མ་དང་ཆོས་ལ་ལོག་ལྟ་སྤངས་ནས་ཡང་དག་པའི་དད་པ། འོ་ད་ཡང་དག་པའི་དད་པ་ད་ནི་དེ་ཚོ་ལོག་ལྟ་སྤུ་ཙམ་མེད་པའི་སྒོ་ནས་དད་པ་དག་སྣང་། དད་པ་དག་སྣང་ཟེར་འོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དེའི་སྒོ་ནས་དེ་ཡང་ཉན་དུས་སྒང་ལ་དགའ་བཞིན་སྤྲོ་བཞིན་དུ་ཉན་དགོས་རེད། ཆོས་ཉན་དུས་སྒང་ལ། སེམས་པ་དགའ་བོའི་ངང་ནས་སྐྱིད་པོའི་ངང་ནས་ཆོས་ཉན་པ་ཡིན་ན། འོ་དེ་ཕན་ཡོན་ཆེ་བ་ཡོད་དེ། ཕན་ཡོན་ཆེ་བ་ཡོད་དེ། ད་དེ་སེམས་པ་ཉོབ་སྟེ་དེ་ནས་སྐྱིད་པོ་མེད་དེ་བྱས་སོང་ན་དེ་བརྩོན་འགྲུས་མེད་པའི་རྟགས་རེད་དེ། དེ་བརྩོན་གང་དགེ་ལ་སྤྲོ་བའོ། སྤྱོད་འཇུག་ནང་ལ་ངས་ཁ་སང་ཞུས་ཡིན་པ། བརྩོན་འགྲུས་ཟེར་ན་ག་རེ་ཟེར་གི་རེད་ཟེར་ན། དགེ་བ་སྒྲུབ་ཡས་ལ་དགའ་བོ་ཡོད་དེ་གི་དེ་ལ་བརྩོན་འགྲུས་ཟེར་གི་རེད་དེ། འོ་དེ་ཡིན་ཙང་འདི་ནང་ལ་གསུང་གི་འདུག་བླ་མ་དང་ཆོས་ལ་ལོག་ལྟ་སྤངས་ནས་ཡང་དག་པའི་དད་པས་སྤྲོ་བཞིན་དུ་ཉན་པ་བརྩོན་འགྲུས་ཟེར་བ་འདི་རེད་ད། འོ་དེ་ནང་ལ་བརྩོན་འགྲུས་བསྟན་གི་འདུག་བླ་མའི་གདམས་ངག་ལས་སེམས་གཞན་དུ་མ་ཡེངས་པར་ཉན་པ་བསམ་གཏན། བླ་མའི་གདམས་ངག་དེ་ཡོད་ནི་མ་གསུངས་ཡོང་དུས་གང་ལ་སོ་སོའི་སེམས་དེ་ཕྱི་ལོགས་ལ་མ་ཡེངས་པའི་སྒོ་ནས་སེམས་རྩེ་གཅིག་ཏུ་གནས་པའི་སྒོ་ནས་ཆོས་ཉན་གྱི་ཡིན་ན་དེ་བསམ་གཏན་དེ། Meditative Concentration། འོ་འདི་རེད་ད། དཔེ་མི་སྲིད་སེམས་རྩེ་གཅིག་ཏུ་གནས་ནས་སྒོམ་གྱི་ཡོད་རེད། ཐེ་ཚོམ་གྱི་དོགས་སེལ་ལ་སོགས་པ་དྲི་ཞིང་སྒྲོ་འདོགས་ཐམས་ཅད་གཅོད་པ་ཤེས་རབ་ཟེར་བ་དེ་རེད། ཡ་གི་སྒང་ལ་དོགས་སེལ་ཕྱིར་ན་སྐྱོན་ཚིག་དྲི་ཟེར་ཏེ། ད་ཅིང་བསླབ་ཚིག་གང་པོ་འདི་ཐམས་ཅད་ནི་མ་ཕྱིན་ཐེངས་གཅིག་ཀློག་དང་། ཐེངས་གཅིག་ཀློག་ཡོང་དུས་གང་འདུག་ཤེས་ཀྱི་འདུག་མི་འདུག་ལྟ། དེ་ནི་ཐེ་ཚོམ་སྐྱེ་གི་འདུག་ན་ད་ཅིང་ག་རེ་ལབ་སོང་འདུག་ཅན་དེ་ལམ་སང་ཕི་རེ་ཤི་ཡོད་དེ་གཙང་མ་ཡོད་དེ་འདྲ་དྲན་ཡོང་གི་རེད་དེ་ད་ཅིང་ལབ་པ་དེ། ད་དེ་རིང་མ་ལྟ་བ་ཡིན་ན་སང་ཉིན་ཉི་མ་གཉིས་གསུམ་རྗེས་ལ་ལྟ་ད། ད་ཚང་མ་འདུག་བཏང་ནས་ཁ་སང་ག་རེ་ལབ་སོང་ཟེར་ནས་དེ་དྲན་གྱི་མ་རེད། དེ་ཡིན་ཙང་། སློབ་སྦྱོང་བྱས་ནས་ལམ་སང་དགེ་རྒན་དེ་བསླབ་ཚར་བའི་རྗེས་ལ་དགོང་དག་ཡིན་ན་འདི་རྗེས་ལ་ཐེངས་གཅིག་ཡིན་གཅིག་མིན་གཅིག་ཀློག་དགོས་རེད། ཀློག་ནས་དཔྱད་པ་ཅིག་བྱེད་དགོས་རེད། སྒྲོ་འདོགས་ཅིག་བཅད་དགོས་རེད། དེ་བཅད་སོང་ན་དེ་ནི་འདི་ནང་ལ་ག་དུས་ཡིན་ནའི་ཁང་པ་བརྩིགས་དུས་ཨི་ཊ་བརྩིགས་པ་ནང་བཞིན་ཡར་ཡར་ཐོན་སྐྱེད་རེ་མཐོང་རྒྱུ་ཡོད་རེད། ཡར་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 འགྲོ་ཡ་དེ་འདྲས་མ་བྱས་ན་ལོ་མང་པོ་སྦྱངས་པ་ནས་ད་དུང་ཁོ་ཞེ་དྲག་ཤེས་མི་འདུག་ཟེར་མཁན་དེ་ཡོང་མི་འདུག་ཐོན་སྐྱེད་ཞེ་དྲག་ཐོན་ཡ་མེད་པ་ཆགས་འགྲོ་གི་འདུག་ད། འོ་དེང་སང་གཟབ་གཟབ་བྱེད་དགོས་འདུག་སྒྲོ་འདོགས་བཅད་དགོས་འདུག་དེ་ཐེ་ཚོམ་སྐྱེས་ན་ཡག་པོ་རེད། འོ་དེ་འདྲས་ལབ་སོང་དེ་ག་རེ་ཡིན་ནམ། ད་ཅིང་དེ་འདྲས་གསུངས་དང་གསུངས་སོང་དེ་ངས་དེ་བློ་ཁ་ཚིམ་པོ་རེ་བྱུང་མ་སོང་། ག་རེ་ཡིན་ནམ་བསམ་ཐེ་ཚོམ་སྐྱེས་ན་ཡག་པོ་རེད་དེ། ད་ཐེ་ཚོམ་སྐྱེས་ལམ་སང་དྲི་བ་དྲི་ག་འགྲོ་གི་དེ། འོ་འདི་རེད་ད། ཐེ་ཚོམ་གྱི་དོགས་པ་སེལ། དོགས་སེལ་ལ་སོགས་པ་དྲི་ཞིང་། དོགས་པ་སེལ་ཡས་ཀྱི་ཆེད་དུ་དྲི་བ་དྲི་དགོས་རེད། བླ་མ་སྐུ་མདུན་བཅར་ནས་ཡང་བསྐྱར། དོགས་སེལ་ཕྱིར་སྒྲོ་འདོགས་བཅད། སྒྲོ་འདོགས་བཅད་ཟེར་དུས་གང་ལ་འདི་རེད་འདུག་རེད་མི་འདུག་བརྡར་ཤ་བཅད་དགོས་པས། ད་ཅིང་དེ་འདྲས་གསུངས་སོང་། དེ་བྱས་ན་དེ་ཡོང་གི་འདུག་དེ་བྱས་ན་དེ་ཡོང་གི་མི་འདུག་ཕར་སོ་སོས་དཔྱད་པ་བྱས་ནས། དེ་མཐའ་མ་དེ་དཔྱད་པ་བྱེད་ཡོང་དུས་གང་ལ་ཨ་ནེ་དོན་དག་དེ་དེ་རེད་འདུག་ད་ཅིང་གསུང་ཡས་དེ་དེ་རེད་ཤག་འོ་ད་ཏག་ཏག་རེད་ཤག་ཟེར་གོ་སོང་ན། སྒྲོ་འདོགས་བཅད་ཚར་བ་ད། སྒྲོ་འདོགས་བཅད་ཡོང་དུས་གང་ལ་སེམས་ནང་ལ་སྐྱིད་པོ་ཡོང་གི་རེད། དེ་དུས་སྒྲོ་འདོགས་བཅད་པའི་རྗེས་ཐོག་དེ་མ་ཐག་ཏུ་ཁྱེད་རང་རྒྱུད་ལ་ཤེས་རབ་སྐྱེ་བ་རེད། འོ་དེ་ཤེས་རབ་ཀྱི་བུ་ཤེས་རབ་ཐུན་མོང་མ་ཡིན་པ་དེ་སྐྱེ་དེ་འདིར་ཏེ། ཐམས་ཅད་གཅོད་པ་ཟེར། སྒྲོ་འདོགས་ཐམས་ཅད་གཅོད་པ་དེ་ལ་ཤེས་རབ་ཟེར་ཏེ། ད་ལྟ་སྒྲོ་འདོགས་ཡོད་པ་དེ་མ་ཡིན་པ་ལ་ཡིན་པར་སྒྲོ་བཏགས་བཞག་པ། སྒྲོ་འདོགས་ཟེར་ན་འདིར་ཏེ། མ་ཡིན་པ་ལ་ཡིན་པར་སྒྲོ་བཏགས་བཞག་པ། ང་ཡོད་མ་རེད་དེ་ང་ཡོད་དོ་ཟེར་ནས་སྒྲོ་བཏགས་བཞག་པ་དེ། སྒྲོ་འདོགས་འདི་རེད་བ། དེ་སྒྲོ་འདོགས་འདི་ཕར་བཅད་ཟེར་དུས་གང་ང་ཡོད་དོ་ཟེར་མཁན་དེ་རྫུན་མ་རེད་ཤག་ང་མི་འདུག་ཧ་གོ་སོང་ན། དེ་ནི་ང་མེད་པ་ཧ་གོ་སོང་ན། སྟོང་ཉིད་རྟོགས་སོང་ན་ཁྱེད་རང་ཐར་པ་ཐོབ་སོང་རེད། འོ་དེ་ཡིན་ཙང་དེ་ཤེས་རབ་དེ་རང་གི་རྒྱུད་ལ་སྐྱེ་འགྲོ་གི་རེད། མདོར་ན་ཉན་པ་པོས་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པའི་སྒོ་ནས། ཉན་པ་པོས་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པར་བྱའོ། འོ་ཆོས་ཉན་མཁན་ཚོ་གིས་གཟབ་གཟབ་བྱས་ནས་ཕར་ཕྱིན་དྲུག་ཆ་ཚང་ཅིག་ཚང་བསྡད་ཡོད་དེ། ཆོས་ཉན་དུས་སྐབས་ལ་ཡང་ཕར་ཕྱིན་དྲུག་དེ་ཚང་འགྲོ་གི་རེད། སྦྱིན་པ་གཅིག་པོ་སོ་སོས་ཉམས་ལེན་བྱེད་ཀྱི་ཡིན་ན་སྦྱིན་པ་དེ་ནི་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བཟོད་པ། སྦྱིན་པའི་བརྩོན་འགྲུས། སྦྱིན་པའི་བསམ་གཏན། སྦྱིན་པའི་ཤེས་རབ་ཡོད་དེ། ཚུལ་ཁྲིམས་དེ་ལ་ཡང་ཚུལ་ཁྲིམས་ཀྱི་སྦྱིན་པ། ཚུལ་ཁྲིམས་ཀྱི་ཚུལ་ཁྲིམས་སོགས་འདུག་ཚེ་ནི་ཕར་ཕྱིན་རེ་རེ་ལ་ཡང་ཕར་ཕྱིན་དྲུག་དྲུག་དྲུག་ཆ་ཚང་ཚང་དེ་འདྲ་ཅིག་རེད། འདི་ག་པར་བཤད་ཡོད་རེད་ཟེར་ན་ཤེར་ཕྱིན་གྱི་གཞུང་དེ་ཚོའི་ནང་ལ། ཤེར་ཕྱིན་མངོན་རྟོགས་རྒྱན་ནང་ལ། ཨོ་ག་ཚོད་རེད། ཤེར་ཕྱིན་དེ་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་36་ཟེར་བརྩིས་ཡོད་རེད། དྲུག་དྲུག་36་བརྩིས་ཡོད་རེད། ཨོ་དེ་འདྲའི་མང་པོ་ཞིག་བརྩིས་ཡོད་པ་སོང་ཙང་། སོ་སོས་སྐབས་ཐོག་སྐབས་ཐོག་ལ་དེ་འདྲའི་ཉམས་ལེན་བྱེད་ཡོང་དུས་ག་ལ། ཨོ་དེ་གའི་ཆ་ཚང་ཚང་ཡོད་པ་ཞིག་སོ་སོས་བཟོ་ཐུབ་ན་དེ་ཡག་པོ་རེད། དེ་བཟོ་ཐུབ་ཡས་དེ་སུས་བྱེད་ཐུབ་ཀྱི་རེད། ཤེས་རབ་ཀྱིས་བྱེད་ཀྱི་རེད། ཤེས་རབ་དེ་དཔྱད་པ་བྱེད་ཀྱི་ཡོད་རེད། ཤེས་རབ་མེད་ན་ཡོང་གི་མ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།